འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་ཉེ་འདབས་སུ་ཆགས་པའི་འཕགས་ཡུལ་གསང་ཆེན་དངོས་གྲུབ་དཔལ་འབར་གླིང་ངམ་ཡོངས་གྲགས་སུ་བདུད་འདུལ་མཆོད་རྟེན་དགོན་པར་འབྲུག་འབྲས་ལྗོངས་མོན་བོད་རིགས་ཤར་པ་དང་རྟ་མང་བཅས་ཀྱི་གྲྭ་རྒྱུན་700ལྷག་ལ་ཟབ་གསང་སྔ་འགྱུར་རྙིང་མའི་ཀློང་ཆེན་སྙིང་ཐིག་གཙོ་བོར་བྱས་པའི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ཐད་སློབ་གཉེར་གནང་བཞིན་ཡོད་པ་རེད་འདུག། ད་སློབ་གཉེར་འདི་ང་ཚོ་གཙོ་བོ་འདི་ང་རང་ཚོ་ད་ཆོས་འདི་ང་ཚོ་ཀློང་ཆེན་སྙིང་ཐིག་དེ་ང་ཚོའི་སྔ་འགྱུར་རྙིང་མ་ནང་གི་སྙིང་ཐིག་ཀློང་ཆེན་སྙིང་ཐིག་འདི་ང་ཚོ་འདི་ལག་ལེན་བྱས་ཏེ་འདི་ནང་ལ་དེ་ང་རང་ཚོ་ད་ལྟ་ད་འདི་རི་འབུར་འབུར་སྒང་ལ་དེ་ང་རང་ཚོ་གི་འདི་ནི་ད་མིང་ཁ་ཁ་ཅན་གཏོགས་མེད་དེ་ང་ཚོ་འདི་ནང་ལ་དེ་ནི་བཤད་གྲྭ་ཡོད། སྒྲུབ་གྲྭ་ཡོད། སློབ་གྲྭ་ཡོད། གྲྭ་ཚང་ཡོད། དེ་འདྲས་བྱས་ནས་ང་ཚོ་ཚང་མ་མཉམ་རུབ་བྱས་ནས་དེ་སྐྱབས་རྗེ་རིན་པོ་ཆེ་གི་མཚན་དེ་ཡང་ཁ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 ་མ་བཏགས་དགོས་ཡ་དེ་གང་རེད་ཟེར་ན་ཡང་གཅིག་གཅིག་ལ་དེ་ནི་མཚན་བཏགས་བཞག་དེ་སྒང་ལ་ཡང་དེ་འུར་ཆེ་དྲགས་དེ་བྱས་དེ་སྒང་ལ་དེ་ནི་འདི་མཉམ་པོ་ཡོན་ཏན་དང་མཉམ་པོ་ཡང་འདི་མཉམ་པོ་ཡང་རང་གི་ང་རྒྱལ་རང་རང་བཞིན་གྱི་དེ་འདྲས་སྐྱེ་ཡོང་གི་རེད། དེ་ཡིན་དེ་སྒང་ལ་ང་ཚོ་དེ་ཁུ་སིམ་པོ་ཅིག་བསྡད་ཡ་དེ་གལ་ཆེན་པོ་རེད། བདུད་འདུལ་མཆོད་རྟེན་དགོན་དེ་བཞིན་ཕྱི་ལོ་1946ལོར་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་11པ་བཀྲ་ཤིས་རྣམ་རྒྱལ་མཆོག་དང་རྒྱལ་སྲས་དཔལ་ལྡན་དོན་གྲུབ་རྣམ་རྒྱལ་གཙོས་འབྲས་ལྗོངས་གཞུང་གི་མཐུན་འགྱུར་རོགས་རམ་འོག་བོད་ཁམས་མི་ཉག་ནས་ཕེབས་པའི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེན་དཔའ་བོ་རྡོ་རྗེ་མཆོག་ནས་དབུ་འཛིན་མཛད་དེ་ཁོང་གི་བཀའ་སློབ་ལུང་བསྟན་ལྟར་སྐྱེ་འགྲོ་ཡོངས་ཀྱི་བསོད་ནམས་བསགས་པའི་ཆེད་དུ་མཆོད་རྟེན་དེ་བཞེངས་པ་ཞིག་ཡིན་འདུག། བདུད་འདུལ་མཆོད་རྟེན་དེ་བཞིན་བཞེངས་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ནི་ད་ལྟ་མཆོད་རྟེན་ཡོད་སའི་ས་ཁུལ་དེར་སྔ་མོ་འདྲེ་སྲིན་གནས་སའི་ཡུལ་ཡིན་པ་དང་དེའི་ཉེ་འགྲམ་དུ་རྒྱུ་བའི་མི་རྣམས་ལ་གནོད་འཚེ་བཏང་བའི་བཤད་རྒྱུན་ཡོད་པ་དང་ཕྱིས་སུ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེན་འཇིགས་བྲལ་ཡེ་ཤེས་རྡོ་རྗེ་མཆོག་གི་ལུང་བསྟན་ལྟར་འདྲེ་སྲིན་གྱི་ཁ་གནོན་དུ་མཆོད་རྟེན་དེ་བཞེངས་པ་ཞིག་ཡིན་འདུག། འདི་ད་ལྟ་འདི་ས་ཆ་འདི་སྔོན་མ་འདི་དཔེ་མི་སྲིད་ས་ཆ་རྩུབ་པོ། འདི་ཉི་མ་ལ་ཡིན་ན་ཚུར་འདི་ནང་ལ་ཚུར་མི་འདི་ཚོ་སེམས་ཅན་འདི་ཚོ་ཡོང་ན་ཡང་དེ་བརླག་འགྲོ་ཡ་དེ་ནི་ནགས་ཚལ་དཔེ་མི་སྲིད་མཐུག་པོ་དེ་ནི་འཇིགས་སུ་རུང་བ་དེ་ནི་ཅིག་ཡོད་རེད་གསུངས་འདུག། ད་འདི་ཡིན་དུས་སྒང་ལ་དེ་ནི་འདི་འབྲས་ལྗོངས་ལ་དེ་ནི་ང་ཚོ་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་ལགས་ཀྱིས་དེ་ནི་ལུང་བསྟན་ཕེབས་བྱས་དེ་ནི་འབྲས་ལྗོངས་ལ་དེ་ནི་མཆོད་རྟེན་དང་དེ་ནི་གཙུག་ལག་ཁང་ལ་སོགས་པ་དེ་ནི་བཞེངས་དགོས་པ་དེ་ནི་མང་པོ་ཅིག་ལུང་བསྟན་ཕེབས། འདི་ནང་ནས་ལུང་བསྟན་གཅིག་འདི་དེ་ནི་ང་ཚོ་དེ་འབྲས་ལྗོངས་ལ་འདི་ད་ལྟ་འདི་མཆོད་རྟེན། ད་ལྟ་བདུད་འདུལ་མཆོད་རྟེན་ཞུ་གི་རེད་ལ། ད་འདི་མཆོད་རྟེན་འདི་ཡིན་རྒྱུ་ང་རང་ཚོ་ག་ས་ད་ལྟ་རྟེན་གཙོ་བོ་འདི་ཕྱི་ལོགས་ལ་འདི་ང་ཚོ་བདུད་འཇོམས་ཀྱི་གཏེར་གསར་ཕུར་པ་གནམ་ལྕགས་སྤུ་གྲི་གི་དེ་ནི་སྐུ་འདྲ་ཞལ་འདི་ནས་ཡང་མཇལ་ཐུབ་ཀྱི་རེད་ལ། ད་འདི་ནང་ལོགས་ལ་རྟེན་འདྲ་པོ་ཞིག་ཞུ་བཞག་ན་འདི་ནི་ང་རང་ཚོ་དེ་རིག་འཛིན་སྒོ་ལྡེམ་གྱི་ཐུགས་ལྗགས་སྤྱན་གསུམ་འདི་ང་ཚོ་ཡེ་ཤེས་སེམས་དཔའ་ཞུ་གི་འདུག་ལ། རྟེན་གཙོ་བོ་དེ་འདི་ཡོད་ཟེར་དེ་འདྲ་གསུངས་གནང་གི་འདུག་ལ། དེ་ནས་ཕྱི་ལོ་1957ལོར་སྐྱབས་རྗེ་ཞིང་གཤེགས་རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་བཞི་པ་འཇིགས་མེད་ཐུབ་བསྟན་འཕྲིན་ལས་དཔལ་བཟང་པོ་མཆོག་རྒྱ་གར་བྱང་ཤར་འབྲས་ལྗོངས་སྒང་ཏོག་ཏུ་ཞབས་སོར་འཁོད་དེ་ཕྱི་ལོ་1962ལོར་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེན་དཔའ་བོ་རྡོ་རྗེ་མཆོག་གིས་རྒྱལ་སྲས་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་ལ་ད་ནས་བཟུང་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེན་དེ་ཉིད་དབུ་ཡི་མཆོད་གནས་སུ་བསྟེན་ནས་བསྙེན་བཀུར་ཞུ་དགོས་པའི་བཀའ་སློབ་སྩལ་བ་བཞིན་རྒྱལ་སྲས་མཆོག་ནས་མཆོད་རྟེན་དགོན་གྱི་ས་ཆ་རྣམས་མཎྜལ་གྱི་ཚུལ་དུ་སྐྱབས་རྗེ་ཞིང་གཤེགས་རྡོ་གྲུབ་རིན་པོ་ཆེ་མཆོག་ལ་འབུལ་ཡོད་པ་རེད་འདུག། ཡང་འདི་ལོའི་སྤྱི་ཟླ་དང་པོའི་ཚེས་25ཉིན་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་མཆོག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་ལུགས་ཤར་མ་སྒྲུབ་སྡེ་ཕུན་ཚོགས་རྔ་ཡབ་དཔལ་རི་དུ་དགོངས་པ་ཆོས་དབྱིངས་སུ་གཤེགས་ཡོད་པ་དང་དམ་པ་ཁོང་གི་ཡང་སྲིད་གང་མགྱོགས་འབྱོན་ཐུབ་རྒྱུར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མྱུར་འབྱོན་སྨོན་ཚིག་ཕེབས་ཡོད་པ་བཞིན་དགོན་པའི་ངོས་ནས་ཁོང་གི་ཡང་སྲིད་མགྱོགས་མྱུར་ཕེབས་པའི་སྨོན་ཚིག་གསོག་སྒྲུབ་གནང་དང་གནང་མུས་ཡིན་པ་རེད་འདུག། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་དེ་ནི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དེ་ནི་ང་ཚོ་སྐྱབས་རྗེ་རིན་པོ་ཆེ་ཁོང་རའི་མྱུར་འབྱོན་གསོལ་འདེབས་ཀྱི་དེ་ཁོང་རའི་གི་གང་མིན་ཚེ་ང་རང་ཚོ་གི་དེ་རྫོགས་ཆེན་གྱི་དེ་ནི་ཚིག་སྟེང་ནས་དེ་ཁོང་རའི་གི་དེ་ནི་མྱུར་འབྱོན་གསོལ་འདེབས་དེ་ནི་བཀའ་དྲིན་བསྐྱངས་གནང་སོང་ལ། དེ་འདི་ལ་དེ་ནི་ང་ཚོ་དེ་ནི་བླ་སློབ་ཚང་མ་གིས་དེ་ནི་གང་མིན་ཚེ་ཁོང་ལ་དེ་ནི་ཐུགས་རྗེ་ཆེ་དང་དེ་ནི་གུས་ཞབས་རྟག་པར་ང་ཚོ་ཕུལ་དང་ཕུལ་བཞིན་པ་ཡིན། འབྲས་ལྗོངས་མཆོད་རྟེན་དགོན་དེ་བཞིན་གནས་རྩ་ཆེན་ཞིག་ཆགས་ཀྱི་ཡོད་པར་བརྟེན་ཁུལ་དེར་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ནང་པའི་གནས་མཇལ་བ་མང་དག་ཞིག་ཕེབས་ཀྱི་ཡོད་པ་མ་ཟད། དགོན་པ་དེ་བཞིན་རྒྱལ་ས་སྒང་ཏོག་གི་ཉེ་འདབས་དང་ཁོར་ཡུག་གི་ཆགས་དབྱིབས་ཡང་ཡིད་དུ་འོང་བ་ཞིག་ཡིན་དུས་རྒྱ་གར་དང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཡང་མང་དག་ཞིག་ཡོང་གི་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།